སེམས་བྲལ་བྱང་ཆུབ་ཀྱི་ཟླ་བའི་གི་དགོངས་པ་དེ། ད་རྗེ་བདག་ཉིད་ཆེན་པོའི་གི་རང་གི་བླ་མ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་བླ་མ་ཨ་མ་བར་དུ་རྗེ་བཙུན་རེད་མདའ་བ་ཆེན་པོ་ལ་སོགས་པའི་གསུང་གི་མན་ངག་ལ་བརྟེན་ནས་ཟླ་བའི་དགོངས་པ་བཀྲལ་བ་ནང་བཞིན་ཇི་བཞིན་དུ་མཐོང་སོང་། བླ་མའི་དྲིན་གྱིས་མཐོང་བའི་ཚེ་ངས་མཐོང་སོང་། མཐོང་ཡོང་དུས་ཙ་ནས་ད་བདག་གི་ཡིད་ཀྱི་ངལ་གསོ་ཐོབ། སྔོན་མ་རུ་བཞི་སྡེ་པའི་གི་གྲུབ་མཐའ་ལ་སྦྱོང་ནས་ཨ་ནི་ཀོ། ཐེ་ཚོམ་གྱི་དྲ་བ་གཅོད་མ་ཐུབ་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཟླ་བ་གྲགས་པས་བཀྲལ་བ་ནང་བཞིན་བྱས་ནས་རང་གི་བླ་མ་ལྷག་ཏུ་བླ་མའི་གི་བྱིན་རླབས་ལ་བརྟེན་ནས་མཐོང་བ་འདི་རྟོགས་པ་ཡིན་ཙང་ད་ཡིན་ན་ངའི་ཡིད་ལ་ངལ་གསོ་ཆེན་པོ་ཅིག་ཐོབ་སོང་། ད་དེ་གསུང་གི་ཡོད་ར། ད་འདི་རྩོམ་པའི་གནས་སྐབས་དེ་ལ་རྗེ་རིན་པོ་ཆེ་ལྟ་བའི་དཔྱད་པ་རྫོགས་ནས་རིང་པོ་སོང་ཡོད་མ་རེད་པ། དེའི་སྔ་རོལ་དུ་ལྟ་བའི་དཔྱད་པ་མ་རྫོགས་ནས་དེ་ནས་ཞལ་ཁྲིད་ལ་རྗེ་རིན་པོ་ཞུས་རེད་པ། ཞུས་ནས་ད་ལྟ་བའི་དཔྱད་པ་རྫོགས་ནས་རྫོགས་ཚར་བའི་རྗེས་ལ་འཕྲལ་མ་ཉིད་དུ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་དེ་ཤེས་ནས་དད་པ་ཐོབ་པའི་བསྟོད་པ་ལེགས་བཤད་སྙིང་པོ་འདི་རྩོམ་པ་ཡིན་ཙང་བདག་གི་ཡིད་ཀྱིས་མཐོང་བའི་ཚེ། བླ་མའི་དྲིན་གྱིས་མཐོང་བའི་ཚེ་བདག་གི་ཡིད་ཀྱི་ངལ་གསོ་ཐོབ། འོ་ད་དེ་རེད་ཤག་ད་དེ་དངོས་གནས་ད་རེས་ག་སོ་རྟེན་འབྲེལ་བསྟོད་པ་རྩོམ་པའི་གི་ད་སྙིང་པོ་འདྲ་བོ་རེད། རྒྱས་བཤད་ཀྱི་གཞུང་གི་སྙིང་པོ་འདྲ་བོ་དེ་དེ་ཆགས་བསྡད་འདུག་བདག་གི་ཡིད་ཀྱི་ངལ་གསོ་ཐོབ། ད་དེ་དངོས་གནས་ཡིན་ས་རེད། འདི་བླ་མ་དེ་འགའ་ཞིག་གིས་རྗེ་བཙུན་འཇམ་པའི་དབྱངས་ཁོ་ན་ལ་བཞག་དགོས་རེད། འགའ་ཞིག་གིས་རྗེ་བཙུན་འཇམ་པའི་དབྱངས་ལ་བཞག་དགོས་རེད། བླ་མ་ཨ་མ་པ་ལ་བཞག་དགོས། རྗེ་བཙུན་རེད་མདའ་བ་ཆེན་པོ་ལ་བཞག་དགོས་རེད། གང་ལྟར་ཀྱང་དེ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་ཆེན་པོ་དེ་ཚོ་ནང་བླ་མ་རྗེ་བཙུན་འཇམ་པའི་དབྱངས་མང་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེ་རེད་བ། དྲང་ངེས་ལེགས་བཤད་སྙིང་པོ་ནང་བྱས་ན་ཡང་དེ་རེད་དོ། གཅིག་པ་རེད་དོ། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངག་མང་ཐོས་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱི་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ན། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། འཇམ་མགོན་བླ་མ་གསུངས་པའི་རྩ་ནི་རྗེ་བཙུན་འཇམ་དབྱངས་ཀྱི་མན་ངག་ལ་བརྟེན་ནས་རྟོགས་སོང་གསུངས་ཡང་འདྲ་བོ་རེད་བ། ད་ག་ནང་བཞིན་ང་ཚོ་ཅིག་རྗེ་རིན་པོ་ཆེ་ལྷག་མཐོང་ཆེན་མོ་ནང་དེ་གསུངས་རེད་བ། ད་ག་ནང་བཞིན་ད་འདི་དོན་དག་དེ་པས་ཟླ་བ་གྲགས་པའི་དགོངས་པ་བཀྲལ་བ་ནང་བཞིན་བྱས་ནས་རྟོགས་ཡོད་པ་ཡིན་ཙང་ནི་འདི་དགོངས་པ་དེ་རྗེ་རིན་པོ་ཆེའི་དྲང་ངེས་ལེགས་བཤད་སྙིང་པོའི་མཇུག་ན་ཡང་ད་ག་ནང་བཞིན་འདུག་བ། དེ་ལ་འདི་བཀྲལ་བར་བྱ་སྟེ། ཀྱེ་ཤིང་རྟ་ཆེན་པོ། རྗེ་རིན་པོ་ཆེའི་དྲང་ངེས་ལེགས་བཤད་སྙིང་པོའི་མཇུག་དེ་ལ། དེ་ལ་འདི་བཀྲལ་བར་བྱ་སྟེ་ད་རྫོགས་ཏེ། ཀྱེ་ཤིང་རྟ་ཆེན་པོ་ཚུལ་གཉིས་ཀྱིས། ག་རེ་ཟ། དེ་ལ་འདི་བཀྲལ་བར་བྱ་སྟེ་ཀྱེ་ཤིང་རྟ་ཆེན་པོ་ཚུལ་གཉིས་ཀྱིས། འདི་ང་ཁ་ཐུག་དྲན་མ་སོང་། བྱས་ཙང་། དེ་ཁོ་ན་ཉིད་སྟོང་དུ་ཕྱིན་ཞེས་སོ། དེ་ལ་འདི་བཀྲལ་བར་བྱ་སྟེ། ཀྱེ་ཤིང་རྟ་ཆེན་པོ་ཚུལ་གཉིས་ཀྱིས། ཁ་ཐུག་ངས་འཇུ་ཐུབ་མི་འདུག་ད་ཚིག་དེ། འདི་རེད་ད། དེ་ལ་འདི་བཀྲལ་བར་བྱ་སྟེ་ཀྱེ་ཤིང་རྟ་ཆེན་པོ་ཚུལ་གཉིས་ཀྱིས་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་དང་། དེ་དག་གི་དགོངས་པ་མཁས་པའི་དབང་པོ་སོ་སོར་བཀྲལ་བའི་སྒོ་མང་དུ་སྣང་ན་ཡང་ཟེར་དེ་རེད་དེ། ཁྱེད་ཅག་དེ་ཉིད་ཀྱི་དགོངས་འགྲེལ་མཁན་པོ་གང་གི་རྗེས་སུ་འབྲངས་ནས་ངེས་པའི་དོན་དུ་འདོད་པ། མཐར་ཐུག་པའི་དོན་དུ་འདོད་པ། རྗེས་སུ་འབྲངས་ནས་ངེས་པའི་དོན་དུ་བཞག་པ་གང་ལ་མཐར་ཐུག་པའི་དོན་དུ་འདོད་པ་བྱེད་པ་ཅི་ཞིག་ཅེས་དྲིས་ན་ཟེར། དེ་ནས་ཚིགས་བཅད་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱིས། ལེགས་བཤད་ཀུན་ལ་སྙིང་ནས་གུས་མོད་ཀྱང་། འཁོར་འདས་རྟེན་འབྱུང་མི་བསླུ་གཏན་ཚིགས་ཀྱིས། མཚན་འཛིན་དམིགས་གཏད་ཐམས་ཅད་གསལ་བྱེད་པའི། ཟླ་བ་ལས་བགོས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་རེག་བྱེད་པའི་ཚེ་ཟེར་འདུག་བ། དེར་རྗེ་རིན་པོ་ཆེ་ཁོང་དང་ད་ལྟ་དང་གཅིག་པ་གསུངས་འདུག་བ། ཟླ་བ་ལས་བགོས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་རེག་བྱེད་པའི་ཚེ། སངས་རྒྱས་བསྐྱངས་ཀྱི་བསྟན་པའི་ལམ་མཐོང་ནས། ཀླུ་སྒྲུབ་ལུགས་བཟང་གཙོ་བོར་མི་འཛིན་སུ། ཞེས་ཁོ་བོ་ཅག་ནི་དེ་སྐད་དུ་སྨྲ་གོ་གསུངས་པ་རེད། ད་དེ་རེད། དེ་ཡིན་དུས་ཙང་ནི། རྗེ་རིན་པོ་ཆེ་ཁོ་རང་གིས་ད་དེ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི། ད་འདི་ལ་དེ་ནི། ང་ཚོ་ད་ཁ་ཤས་ཀྱིས་དེ་ཟེར་གི་འདུག་ཨ། དྲི་བ་དེ་བཀོད་གི་འདུག་ཨ། ཨ་ནི། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱེད་པ་བླ་མའི་དྲིན་གྱིས་མཐོང་བའི་ཚེ་གསུང་དགོས་ཡ་ག་རེ་རེད། ཨ་ནི་སྤྱིར་བཏང་རྗེ་བདག་ཉིད་ཆེན་པོའི་གིས་ག་རེ་གསུངས་པ་རེད། དེ་ནི། དབུ་མ་པའི་གཞུང་ལུགས་ལ་གཟིགས་ཡོང་དུས་སྐབས་ལ་དཔེར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ལ་ཡང་མང་པོ་གཟིགས་འདུག་ཨ། དེ་མ་ཡིན་པའི་གི་ཐལ་འགྱུར་བའི་གཞུང་ལུགས་གཞན་པ་ལ་ཡང་མང་པོ་མང་པོ་གཟིགས་འདུག་ཨ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱེད་པ་བླ་མའི་དྲིན་གྱིས་མཐོང་བའི་ཚེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་རིགས་ཚོགས་ཀྱི་དགོངས་པ་བཀྲལ་བ་ལ། དཔེ་དགག་སྒྲུབ་ཀྱི་རྣམ་གཞག་རྒྱས་པའི་ཐོག་ནས་དགོངས་པ་བཀྲལ་བ་དེ། ཟླ་བ་གྲགས་པའི་གི་གཞུང་ལུགས་ནས་དགོངས་པ་བཀྲལ་བ་ནང་བཞིན་བྱས་ནས་ཐལ་འགྱུར་བའི་གཞུང་ལུགས་གཞན་ལ་མི་འདུག་གསུངས་རེད། ཟླ་བ་གྲགས་པའི་དགོངས་པ་བཀྲལ་བ་ནང་བཞིན། ཇི་ལྟར་ང་ཚོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་ཤེའི་དགོངས་པ་བཀྲལ་ཡོད་དེ་ནས་རྩ་ཤེའི་དགོངས་པ་དེ་ཨ་མ་ཐལ་འགྱུར་བའི་ལུགས་སུ་ཁ་གསལ་པོ་བྱས་ནས་བཀྲལ་མ་ཐུབ་པ་ཡིན་ཙང་། རེད་བ། ང་ཚོ་དེ་ནི་རྗེ་རིན་པོ་ཆེའི་དགོངས་པ་ལེགས་བཤད་སྙིང་པོ་ནས་གསུངས་པ་དེ་རེད། ཚིག་གསལ་ལས་སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་པ་དང་། དབུ་མ་པས་རང་རྒྱུད་བཞག་མི་རིགས་པའི་སྒྲུབ་བྱེད་དང་། ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ་ཟེར་ཏེ་ཤིང་རྟའི་སྲོལ་དེ་ཚིག་གསལ་གྱིས་ཕྱེ་གི་འདུག་བ། རེད་བ། དེ་འདྲ་ཡིན་ཙང་ག་རེ་ཟེར་རེད། རང་རྒྱུད་མི་འདོད་ཐལ་འགྱུར་འཐད་ཅེས་པ་དེ་ནི་ཟླ་བའི་གཞུང་རྗེས་འབྲང་དུ་བཅས་པ་མིན་པ་ནི་གསལ་བ་མ་བྱུང་ཟེར་ཏེ། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པའི་གི་གསལ་བཤད་དེ་གསལ་ཞིང་གསལ་བ་རྒྱས་པོ་དགག་སྒྲུབ་ཀྱི་སྤྲོས་པ་དུ་མའི་སྒོ་ནས་ཨ་ནི་ཁོ། མགོན་པོ་ཀླུ་སྒྲུབ་དགོངས་པ་པས་དབུ་མ་ཐལ་འགྱུར་བའི་ལུགས་སུ་ཁ་གསལ་པོ་བྱས་ནས་ད་དགོངས་དག་བྱུང་། བདེན་པ་མེད་པ་དང་དེ་དོན་པར་མེད་པ་དང་། དེ་ནི་རང་ངོས་ནས་མེད་པའི་དེ་ནི་ཁྱད་པར་ཡོད་པའི་ཕྱོགས་དགག་པ་དང་། བདེན་པ་མེད་པ་ཙམ་དུ་མ་ཟད་ཆོས་ཐམས་ཅད་རང་ངོས་ནས་མེད་པ་རེད། དེ་དོན་པར་མེད་པ་དང་རང་ངོས་ནས་མེད་པའི་ཁྱད་པར་ཡོད་མ་རེད་ཟེར་ཡ་གི་ཁ་གསལ་པོ་གསལ་ཆོག་ཐོག་ནས་དགག་ཕྱོགས་རྣམ་གཞག་མང་པོའི་ཐོག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་རྩ་ཤེས་ཀྱི་དགོངས་པ་དང་རིགས་ཚོགས་དགོངས་པ་བཀྲལ་མཁན་དེ། དྭངས་དྲགས་པའི་གཞུང་ལུགས་ནང་བཞིན་བྱས་ནས་དེ་ནི་ཐལ་འགྱུར་བའི་གི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་སུ་འབྲངས་པའི་གི་གཞུང་ལུགས་གཞན་དུ་མི་འདུག་བ། ཡོད་མ་རེད། དཔེར་ན་ཆ་བཞག་ན་ཞི་བ་ལྷ་གི་གཞུང་ནང་དེ་འདྲའི་ནང་བཞིན་རྒྱས་པ་ཡོད་མ་རེད། སངས་རྒྱས་བསྐྱངས་ཀྱི་གཞུང་ནང་བཞིན་དེ་འདྲའི་རྒྱས་པ་ཡོད་མ་རེད། སྤྱིར་བཏང་ང་ཚོ་སློབ་དཔོན་ཞི་བ་ལྷ་དང་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གསུམ་དགོངས་པ་གཅིག་རེད། དེ་ཡིན་ན་ཡང་། རེད་བ། ཟླ་བ་ལས་སྒོ་ལེགས་བཤད་ཀྱི་སྐབས་ཀྱི་སློབ་མའི་ཁུར་དེ་ཚ་ར་ཤེས་པའི་ཚུལ་གསུང་ཡ་དང་། འདིའི་ནང་ལ་བྱས་ན་ཡང་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ་བྱས་ནས་གསུང་དགོས་ཡ་དེ། བྱས་ཙང་ཟླ་བ་གྲགས་པའི་གི་དེ་ནི་རིགས་ཚོགས་དགོངས་པ་དེ་ཐལ་འགྱུར་དུ་བཀྲལ་བ་ནང་བཞིན་བྱས་ནས་གཞུང་གཞན་ལ་ཞི་བ་ལྷ་དང་སངས་རྒྱས་བསྐྱངས་དང་སློབ་དཔོན་འཕགས་པ་ལྷ་གི་གཞུང་ལུགས་ནང་མེད་པ་ཡིན་ཙང་། ཨ་ནི་དངོས་སུ་ཁོ། རེད་བ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བ་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ་ཟེར་ད་དེ་གསུངས་རེད་བ། དེ་འདྲ་ཡིན་ཙང་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་བསྟོད་པ་ཞིག་བྱེད་དགོས་ན། ད་བསྟོད་པ་བྱེད་སྟངས་འདི། བསྟོད་པ་བྱེད་སྟངས་མཐའ་དག་གི་མཆོག་ཏུ་བྱས་པ་རེད་ཤག་པས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་ཅིག་དྲན་དགོས་ཀྱི་ཡོད་ན། བཀའ་དྲིན་རྗེས་སུ་དྲན་སྟངས་དེ་ཚུལ་འདི་ལྟ་བུ་ཅིག་གི་ཐོག་ནས་བཀའ་དྲིན་དྲན་པ་དེ་སངས་རྒྱས་ཀྱི་བཀའ་དྲིན་དྲན་སྟངས་མཆོག་ཏུ་བྱས་པ་དེ་རེད་ཤག་ཟེར་ནས་དེ་གསུངས་པ་དེ་ལ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ན། འདི་ཉིད་ཡིན་ཞེས་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུས་ཅེས་ནས་གསུངས་པ་རེད། རྗེ་རིན་པོ་ཆེ་ཁོ་རང་ཡང་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་ཡ་དེ་འདིའི་ཐོག་ནས་དྲན་གྱི་ཡོད། རྗེས་འཇུག་གི་གདུལ་བྱ་དེ་ཚོ་ལ་ཡང་བཀའ་དྲིན་རྗེས་སུ་དྲན་ཡ་དེ་འདིའི་ཐོག་ནས་དྲན་པ་དེ་བཀའ་དྲིན་རྗེས་སུ་དྲན་པའི་གི་ད་རྗེས་དྲན་མཆོག་ཏུ་བྱས་པ་རེད་ཤག་མ་འོངས་པ་ན་བཀའ་དྲིན་དྲན་ངེས་ཀྱི་གང་ཟག་ཅིག་ཡིན་ན་རྗེས་དྲན་འདིའི་ཐོག་ནས་བྱོས་ཤིག་ཟེར་ནས་སྐུལ་མ་བྱས་པ་རེད་བ། ད་མཛད་པ་མཐའ་དག་གི་ནང་ནས་གསུང་གི་མཛད་པ་དེ་མཆོག་ཏུ་བྱས་པ་རེད་ཟེར། ང་ཚོ་ནང་བཞིན་ད་སྐུ་ཡི་མཛད་པ་དང་གསུང་གི་མཛད་པ་དང་ཐུགས་ཀྱི་མཛད་པ་གསུམ་ཡོད་རེད་བ། ད་འདི་དགོངས་པ་འདི་འདྲ་ཞིག་དགོས་འདུག་ཐུགས་ཀྱི་མཛད་པ་དེ་དངོས་སུ་བོད་ཀྱི་གདུལ་བྱ་ལ་བྱང་བྱེད་ཐུབ་པ་མ་རེད་བ། ཐུགས་ཐོག་ནས་དངོས་སུ་གདུལ་བྱ་ལ་བྱང་བྱེད་མི་ཐུབ་རེད་བ། ད་དངོས་སུ་གདུལ་བྱ་ལ་བྱང་བྱེད་ཐུབ་མཁན་དེ་གསུང་གི་མཛད་པ་དང་སྐུ་ཡི་མཛད་པ་གཉིས་དེ་རེད་འདུག་བ། དངོས་སུ་གདུལ་བྱ་ལ་བྱང་བྱེད་ཐུབ་མཁན་དེ་སྐུ་ཡི་མཛད་པ་དང་གསུང་གི་མཛད་པ་གཉིས་དེ་རེད་འདུག་བ། སྐུ་ཡི་མཛད་པའི་གི་དེ་ནི་གདུལ་བྱ་ལ་བྱང་བྱེད་སྟངས་དེ་རེད་བ། ལེགས་ཉེས་བླང་དོར་འབྱེད་པའི་ཚུལ་གསུམ་ལ་བརྟེན་ཐུབ་ཀྱི་མ་རེད་བ། དཔེར་ན་ཆ་བཞག་ན་སྐུ་ཡི་མཛད་པའི་གི་ཐོག་ནས་གདུལ་བྱ་ལ་བྱ་བ་ག་རེ་བྱེད་ཡ་ཡོད་རེད། སྤྲུལ་པའི་ཐོག་ནས་ཅིག་སེམས་ཅན་སྨིན་པ་བྱེད་ཡ་འདྲ་བོ། རེད་བ། སྤྲུལ་པའི་ཐོག་ནས་སེམས་ཅན་སྨིན་པ་བྱེད་ཡ་འདྲ་བོ། དེ་ནས་སྤྲུལ་པའི་ཐོག་ནས་སེམས་ཅན་སྡུག་བསྔལ་མནར་བའི་སེམས་ཅན་དེ་སྐྱོབ་པའི་བྱ་བ་མཛད་པ་འདྲ་བོ། དཔེར་ན་ཆུ་མེད་ས། ཟམ་པ་མེད་ས་ཟམ་པ་དང་དེ་ནི་ཁོ་དེ་འདྲའི་གི་པའི་སེམས་ཅན་ལ་ཕན་བདེ་སྒྲུབ་པའི་སྤྲུལ་པའི་རོལ་གར་བསྟན་ཡ་དེ་མ་གཏོགས་ཅིག་གིས་དེ་གི་ཁོ། རེད་བ། ཁོ་ཨ་ནི་ག་སོགས་རེད། མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་དང་གདུལ་བྱ་སོ་སོ་གི་འཁོར་དང་གསུམ་པ་དང་བག་ལ་ཉལ་དང་མཚུངས་པའི་གི་ཐོག་ནས་མར་བརྡ་སྤྲད་ཡ་ཅིག་གོ་བརྡ་སྤྲད་ཡ་ཅིག་རོ། གོ་བརྡ་སྤྲད་ཡ་དེ་ཡོང་གི་མ་རེད་བ། ཨ་ཙི་སྐུ་ཡི་མཛད་པའི་ཐོག་ནས་ཡོང་གི་མེད་པ། དེ་གསུང་གི་མཛད་པའི་ཐོག་ནས་ཡོང་གི་རེད་བ། བརྡ་སྤྲད་ཡ་དེ་སེམས་ཅན་ཁོ་རང་གི་འཁོར་དང་གསུམ་པ་དང་བག་ལ་ཉལ་དང་མཚུངས་པ་ཇི་བཞིན་དུ་མཚུངས་པའི་ཆོས་ཀྱི་རེད་བ། ང་ཚོ་བརྡ་ཡི་ཐོག་ནས་ལུང་བསྟན་པའི་བརྡ་ཡི་ཐོག་ནས་ནི་བསྟན་པ་དེ་གསུང་གི་ཐོག་ནས་ཡོང་གི་རེད་མ་གཏོགས་གསུང་གིས་སེམས་ཅན་ལ་ལེགས་ཉེས་བླང་དོར་རྣམ་གཞག་ངོ་སྤྲོད་བྱས་པ་ནང་བཞིན་སྐུ་ཡི་ཐོག་ནས་བྱེད་ཐབས་མེད་པ། དེ་མེད་དུས་ཙང་ནས་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་མཛད་པ་དེ་གདུལ་བྱ་ལ་དངོས་སུ་འཇུག་མི་ཐུབ་པ་ཡིན་ཙང་གཙོ་བོ་མ་རེད། ད་སྐུ་དང་གསུང་གཉིས་པོ་དེ་རེད། གསུང་གི་སྒོ་ནས་མཛད་པ་མཛད་ཡ་ཡོད་རེད་དེ། ཡིན་ན་ཡང་གསུང་གི་སྒོ་ནས་མཛད་པ་མཛད་ཡ་དེ་ཐུགས་ཀྱི་མཛད་པ་མཛད་པ་ནང་བཞིན་བྱས་ནས་རེད་བ། སེམས་ཅན་རང་རང་སོ་སོ་གི་འཁོར་དང་གསུམ་པ་དང་བག་ལ་ཉལ་དང་མཚུངས་པའི་གི་ཆོས་ཀྱི་རྣམ་གཞག་གི་བརྡ་སྤྲད་ཡ་དེ་ཨ་ནི་ཁོ་སྐུ་ཡི་སྒོ་ནས་མ་གཞི་ཆོས་བསྟན་པ་དེ་འདྲ་ཡོད་རེད་བ། ཡོད་རེད་དེ། ཡིན་ན་ཡང་གསུང་གི་སྒོ་ནས་ཆོས་བསྟན་པ་ནང་བཞིན་སྐུ་ཡི་སྒོ་ནས་བསྟན་ཐུབ་ཡོད་མ་རེད་བ། རེད་བ། ཡང་དཔེར་ན་ཆ་བཞག་ན་མི་རྟག་པ་བསྟན་ཡ་འདྲ་བོ་དེ་འདྲ་ཡོད་ཀྱི་རེད་བ། སྡུག་བསྔལ་བ་དང་སྟོང་པ་དང་བདག་མེད་འདྲ་བོ་དེ་འདྲ་གི་རྫུ་འཕྲུལ་གྱི་ཐོག་ནས་བསྟན་ཡ་ཡོད་རེད་བ། དེ་འདྲ་ཡོད་རེད་དེ། གསུང་གི་སྒོ་ནས་བསྟན་པ་ནང་བཞིན་ཡོད་མ་རེད་བ། གསུང་ཟེར་དུས་ང་ཚོ་ཡིན་གཅིག་མིན་གཅིག་སྦྱིན་པ་སྦྱིན་མཁན་ལ་གསུང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་སངས་རྒྱས་ཀྱིས་དཔེར་ན་བྱིན་གྱིས་བརླབས་པའི་སྐབས་རྗེས་ཤུལ་ལུང་གི་བསྐོར་བ་ལ་དེ་ནི་ཆོས་ཀྱི་མདོ་བཞི་བསྟན་པའི་སྔགས་དེ་གསུང་རེད་བ། དཔེར་ན་དབུ་ཡི་གཙུག་ཏོར་ནས་བྱུང་བའི་གཙུག་ཏོར་ཟློས་གར་ལྟ་བུ་དེ་གསུང་རེད་བ། སྐུ་གས་མ་རེད་བ་དེ། དེ་འདྲ་ཡིན་ཙང་གསུང་གི་སྒོ་ནས་སེམས་ཅན་གྱི་མཛད་པ་དང་སེམས་ཅན་གྱི་དོན་མཛད་པ་ནང་བཞིན་ཡོད་མ་རེད་བ། དེ་ཡོད་མ་རེད་བ། དེ་མེད་དུས་སངས་རྒྱས་ཉིད་ཀྱིས་དེ་ནི་ང་ཚོ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་སྟེར། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་དུས་གྲོལ་བ་ཐོབ་པའི་དེ་ནི་ཐབས་ཀྱི་གཙོ་བོ་དེ་ཆོས་བསྟན་པ་དེ་ཉིད་ཡིན་ཟེར་ཉིད་སྒྲ་ཞིག་རྒྱག་འདུག་བ་དེ། དེ་ཡིན་དུས་སྐུ་ཡི་མཛད་པའི་གི་ཐོག་ནས་སེམས་ཅན་ལ་བྱ་བ་ཕྲན་ཚེགས་མ་གཏོགས་ཅིག་ང་ཚོ་ཅིག་གྲོལ་བ་དགྲ་བཅོམ་པའི་འབྲས་བུ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་ཡ་དེ་སྐུ་རྐྱང་པའི་སྒོ་ནས་བྱེད་ཐུབ་ཀྱི་མེད་པ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡ་དང་། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤིག་མཁྱེན་པར་མཛད་གསུངས་པ་ནང་བཞིན་བྱས་ནས་དེ་འདྲ་ཡིན་གྱི་ཁོ་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་རེད་འདུག་དེ་འདྲ་ཡིན་ཙང་མཛད་པ་སྐུ་ལས། མཛད་པ་སྐུ་ལས། མཛད་པ་སྐུ་ལས་གསུང་གི་ནི་མཛད་པ་མཆོག་ཡིན། ད་སྐུ་གསུང་ཐུགས་གསུམ་གྱི་མཛད་པ་ནང་ནས་གསུང་གི་མཛད་པ་དེ་མཆོག་རེད། རེད་བ། གསུང་གི་མཛད་པའི་ནང་ནས་ཀྱང་། གསུང་གི་མཛད་པའི་ནང་ནས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ག་ཚད་མང་པོ་གསུངས་ཡོད་རེད། ཆེན་པོ་84000་གིས་གསུངས་པའི་གསུང་རབ་དཔག་ཏུ་མེད་པ། གསུང་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་གསུངས་པའི་གི་དེ་ནི་དཔེ་སྡུག་བསྔལ་དང་འཁོར་བའི་གི་རྩ་བ་བཅད་པར་བྱེད་པའི་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་ཉིད་ཀྱི་གཏམ་བསྟན་པ་འདི་དཔེ་གསུང་གི་མཛད་པའི་ནང་ནས་ཀྱང་མཆོག་ཏུ་གྱུར་པ་དེ་འདི་རེད་གསུངས་པ་རེད་བ། མཛད་པ་སྐུ་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ན་འདི་ཉིད་ཡིན། གསུང་གི་མཛད་པའི་ནང་ནས་ཀྱང་མཆོག་ཏུ་གྱུར་པ་དེ་འདི་ཡིན། ད་ལྟ་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བསྟན་པ་འདི་ཡིན། མཛད་པ་སྐུ་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ན་འདི་ཉིད་ཡིན་ཕྱིར། འདི་ཉིད་ཡིན་པ་ཡིན་ཙང་། རྒྱུ་མཚན་དེའི་གནད་ཀྱིས། དེ་འདྲ་ཡིན་པའི་གནད་ཀྱིས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་མཁས་པ་རྣམས་ཀྱིས་ཟེར་བ། ཨ་ནི་འདི་ལས་སངས་རྒྱས་རྗེས་དྲན་བྱེད་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་ཀྱི་གཏམ་བསྟན་པ་འདིའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པར་གྱིས་ཤིག་དེ་བྱེད་དགོས་ཡ་ག་རེ་ཟེར་ན། ང་ཚོ་ད་དཔེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་རེད་བ། སྡུག་བསྔལ་ཐམས་ཅད་དཔེ་སྡུག་བསྔལ་གཏན་དུ་གྲོལ་བའི་གི་ཐབས་དང་བདེ་བ་གཏན་དུ་ཐོབ་པའི་གི་ཐབས་དེ་དཔེ་ནད་བརྒྱ་སྨན་གཅིག་གི་ཚུལ་དུ་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་གསུང་ཡག་གི་དཔེ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་འདིའི་ཐོག་ནས་ཨ་ནི་དཔེ་སྡུག་བསྔལ་ཐམས་ཅད་སེལ་ཐུབ་ཀྱི་རེད། བདེ་བ་ཐམས་ཅད་འདིའི་ཐོག་ནས་ཡོང་ཐུབ་ཀྱི་རེད་ཟེར་ཡག་གི་ལེགས་བཤད་བསྟན་པ་དེ་སངས་རྒྱས་ཀྱི་མཛད་པ་ཉག་གཅིག་མ་གཏོགས་ཅིག་གིས་སངས་རྒྱས་ལས་གཞན་པའི་གི་ད་འཇིག་རྟེན་ཁོངས་ན་བསྟན་པ་མང་པོ་བྱུང་བ་རེད་དེ། སུ་གཅིག་གི་མཛད་པ་དེ་བྱེད་མི་ཐུབ་པ་ཡིན་ཙང་། ད་སངས་རྒྱས་ཀྱི་མཛད་པ་དེ་དཔེ་དངོས་གནས་མཆོག་ཏུ་གྱུར་པ་ཅིག་རེད་ཤག་ཟེར། འདིའི་ཐོག་ནས་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་རེད་ཅེས་དེ་གསུངས་ཡིན་ས་རེད། ཨང་དེ་རེད་ཤག་དེ་བྱས། ད་དེ་འདྲ་ཡིན་ཙང་འདི་ལས་སངས་རྒྱས་རྗེས་དྲན་བྱེད་ཟེར་བ། ད་རྟེན་ལྡན་རྗེས་སུ་རབ་ཏུ་བྱུང་བྱས་ཏེ། རྒྱལ་བའི་གསུང་ལ་འགྱོད་པ་མི་མངའ་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། གྲོང་གསེབ་ཆེན་པོ་དེ་ལ་དེ་ལྟར་གུས་གསུངས་པ་རེད། བྱས་ཙང་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་དཔེ་གུས་པ་བྱེད་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡིན་ཟེར། རྗེ་རིན་པོ་ཆེ་རང་ཉིད། རྟེན་ལྡན་རྗེས་སུ་རབ་ཏུ་ཞུགས་བྱས་ཏེ་ཟེར་ཏེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་རབ་ཏུ་ཞུགས། རེད་བ། དགེ་སློང་དུ་དགེ་ཚུལ་གྱི་སྡོམ་པ་ནོད་ནས་དཔེ་བླ་འབྲས་དཔེ་ག་རེ་ཟེར་དགོས་རེད། ང་ཚོ་ལོ་རྒྱུས་ནས་ཡང་གཟིགས་པ་ཡིན་ན། རྗེ་རིན་པོ་ཆེས་ག་རེ་ཟེར་དགོས་རེད། ད་ཕོ་ལྭ་ཅི་འདུག་རྩ་ནས་གོན་མ་མྱོང་གསུངས་འདུག་བ། དཔེ་ཉེས་ལྟུང་འདྲ་པོ་དེ་འདྲ་གི་ཆ་ཕྲ་མོ་ཚོ་གོན་ན་ཡང་ཞག་ཏུ་མ་འགྲོ་བ་བྱས་ནས་ཕྱི་བཅོས་བྱེད་དགོས་རེད། དེ་འདྲ་ཡིན་ཙང་། དེ་ནི་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་རྗེ་རིན་པོ་ཆེ་གི་དཔེ་ལྟ་གྲུབ་ཀྱི་རྣམ་གཞག་དང་གཞུང་ལུགས་ཀྱི་དེ་ནི་དགོངས་འགྲེལ་གྱི་ལེགས་བཤད་དང་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པའི་གི་དོན་དག་དཔེ་གསལ་བར་མཛད་པ་དེ་ད་ཁོ་བཤད་དགོས་ཡ་མ་རེད་བ། རེད་བ། གངས་ཅན་ཞི་བདེའི་སངས་རྒྱས་ཟེར་དུས་སྐབས་ལ་ཞི་བདེའི་སངས་རྒྱས་ཀྱི་དཔེ་མཚན་ཐོབ་པ་དེ་འདྲ་ཅིག་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རྒྱ་ཆེན་པོ་མཛད་ཡོད་རེད་བ། འདུལ་བའི་བསླབ་པའི་ཐོག་ནས་ཀྱང་ཨ་ནི་དཔེ་རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་དུ་ང་ཚོ་ཅིག་དགེ་སློང་དང་རབ་བྱུང་རྣམས་ཀྱི་སྐུ་ཆས་དང་གཏོང་ལེན་གྱི་དེ་རིང་ང་ཚོ་ཅིག་བཤགས་སྡོམ་བྱེད་སྟངས་འདྲ་པོ་དེ་འདྲ་གི་དཔེ་ང་ཚོ་གཙང་མ་ཅིག་ད་རྣམ་ཐར་མང་པོ་ནང་ལ་མེད་པའི་གི་བཤད་ཀྱི་འདུག་རྗེ་རིན་པོ་ཆེ་གིས་དཔེ་དེ་ཐོག་ལ་ཞེ་པོ་ཅིག་གི་ང་ཚོ་དཔེ་ཐུགས་བརྩེ་དུ་དེ་ནས་གནང་ནས། ཨ་ནི་ཕྱིས་སུ་དེའི་མིག་ལྟོས་བཟང་པོ་འདྲ་བོ་དེ་མར་འཇགས་ནས། རེད་བ། མིག་ལྟོས་བཟང་པོ་འདྲ་བོ་དེ་མར་འཇགས་ནས། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་མར་འཇགས་ནས་དེ་ནི་དཔེ་རྗེས་འཇུག་གི་རྗེ་རིན་པོ་ཆེ་ཁོ་རང་རྗེས་སུ་འཇུག་མཁན་གྱི་རབ་བྱུང་དེ་ཚོ་དཔེ་དངོས་གནས་དཔེ་ཕྱི་གཙང་ནང་གཙང་ལྟག་གཙང་མ་ཞེ་པོ་ཅིག་ཆགས་པ་རེད། རེད་བ། དེ་འདྲ་གི་ད་གསུང་རབ་ནང་ལོ་རྒྱུས་དེ་འདྲ་འདུག་བ། རྟེན་ལྡན་རྗེས་སུ་རབ་ཏུ་བྱུང་བྱས་ཏེ་ཟེར་འདི་རེད། གཞན་པ་ཕར་བཞག་ཞོག་རྗེ་རིན་པོ་ཆེའི་རྣམ་ཐར་ནང་ལ་དཔེར་ན་ཅིག་རྗེ་རིན་པོ་ཆེ་ཁོ་རང་སྐུ་ཚེ་ཐ་མའི་གི་མཛད་པ་ལ་ང་ཚོ་ད་ག་རེ་ཟེར་དགོས་རེད། སྐུ་ཚེ་ཐ་མའི་གི་མཛད་པ་ལ་མར་སླེབས་ཡོང་དུས་ཙ་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། སྔགས་ཀྱི་ཉམས་རྟོགས་རྟོགས་པ་ལ་ཡང་སྦྱངས་འོང་དུས་ལུས་དབེན་དང་བསྐྱེད་རིམ་རོ་གཅིག་ལ་སྐྱེས་ཚར་བ་བྱས། དེ་ནས་རྫོགས་རིམ་གྱི་དེ་ནས་ལུས་དབེན་དང་ངག་དབེན་དང་སེམས་དབེན་དག་པ་ལ་ཡང་སླེབས་ཚར་བའི་གི་དེ་ནས་རྣམ་ཐར་ནང་དེ་ནས་འདུག་མཁས་གྲུབ་རིན་པོ་ཆེ་གིས་གསུངས། མཁས་གྲུབ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས་ནང་ལ། ཚེ་འདི་ལ་ད་ཁོ་ག་རེ་ཟེར་དགོས་རེད། སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་ཟེར་མཁན་དེ་རྒྱུད་ལ་གྲུབ་པ་ལ་རོ་གཅིག་ལ་ཐོབ་པ་ལ་ཐབས་ཤེས་གཉིས་ཡོད་རེད་བ། རེད་བ། དེ་ནས་ཡང་མིན་ན། རེད་བ། འཆི་བ་སྒུག་ནས། དེ་ནས་འཆི་སེམས་ཕྲ་མོ་དེ། འཆི་སེམས་ཕྲ་མོ་མངོན་དུ་བྱེད་འོང་དུས་སྐབས་ལ་འཆི་སེམས་ཕྲ་མོ་དེ། ཨ་ནི་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་ཨ་ནི་ངོ་བོ་ལ་བརྗེས་ནས། དེ་ནས་ཅིག་མ་དག་པའི་སྒྱུ་ལུས་གྲུབ་ནས། དེ་ནས་ཅིག་དག་པའི་སྒྱུ་ལུས་མངོན་དུ་བྱས་ནས་ཟུང་འཇུག་གི་གོ་འཕང་སྒྲུབ་པའི་གི་ཚུལ་གཅིག་དེ་མིན་ན་ཡང་ཁོ་ཐབས་ཤེས་གཞན་པ་གཅིག་ག་རེ་རེད་ཟེར་ན། ཚེ་འདི་ལ་ཡང་ཁོ་རིག་མ་བསྟེན་ནས། དེ་འདྲའི་གི་ཐོག་ནས་ཡང་ཁོ་ང་ཚོ་ཅིག་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་མངོན་དུ་བྱེད་པའི་གི་ཐབས་གཅིག་ ཡང་ཐབས་གཞན་པ་ཅིག་ནང་ནས་ཅིག་སྨོན་ལམ་ལ་སོགས་པ་དེ་འདྲའི་གི་ཐོག་ནས། ཐབས་ཤེས་གཞན་པ་དེ་འདྲ་འདུག་བ། རེད་དེ་ཡིན་ན་ཡང་རྗེ་རིན་པོ་ཆེ་གིས་ཚེ་འདི་ལ་ང་ཚོ་ཅིག་རིག་མ་འདྲ་བོ་དེ་འདྲའི་བསྟེན་ཡོད་ན་ཚེ་འདི་ལ་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ཡིན་ན་ཡང་རྗེས་འཇུག་གི་ད་རྗེས་འཇུག་གི་རྗེ་རིན་པོ་ཆེ་ཁོ་རང་གི་རྗེས་སུ་འཇུག་མཁན་གྱི་གདུལ་བྱ་དེ་ཚོ་གི་དམིགས་རྟེན་བཟང་པོ་ཆགས་ཀྱི་མ་རེད་བ་ད། ད་རྗེ་རིན་པོ་ཆེ་དཔེ་བླ་མ་དེ་འདྲའི་ཡ་རྩ་ཆེན་པོ་ཆགས། ཁོ་རང་ངན་འགྱུར་རིག་མ་འདྲ་བོ་དེ་འདྲའི་བསྟེན་པ་ཡིན་ན། ཁོ་རང་ད་ག་རང་བསྟེན་ཡ་བསྟེན་དགོས་པའི་གི་དེ་ནི་ཚད་སླེབས་བསྡད་ཡོད་རེད། བསྟེན་ཡ་གི་གནས་ཚད་ལ་སླེབས་བསྡད་ཡོད་རེད། དེ་ཡིན་ན་ཡང་རྗེས་སུ་འཇུག་མཁན་དེ་ཚོ་གི་ཡང་དམིགས་རྟེན་བཟང་པོ་མི་ཆགས་པ་ཡིན་ཙང་། བླ་མས་འདི་འདྲ་བྱེད་ཡོད་ན་ང་ཚོ་ཡང་འདི་འདྲ་བྱེད་ཀྱི་རེད་ཟེར་སྐད་ཆ་མང་པོ་ཡོང་གི་ཡོད་དུས་སྐབས་ལ་དེ་ནི་ཚེ་འདི་ལ་དཔེ་རྩ་ནས་མ་བྱས་པ་རེད་གསུངས་འདུག་དེ་འདྲ་ཡིན་ཙང་ཁོ་ཨ་ནི་བར་དོ་འགྲུབ་པའི་དོན་དུ་སེམས་དབེན་མཐར་ཐུག་སྤེལ་བའི་འོད་གསལ་མངོན་དུ་བྱས་ནས། དེ་ནི་བར་དོ་གི་རྟེན་ལ་ཟེར་ན་འདྲ། བར་དོ་འགྲུབ་པའི་དོན་དུ་སེམས་དབེན་མཐར་ཐུག་སྤེལ་བའི་འོད་གསལ་མངོན་དུ་བྱས་ནས་ཚེ་ཕྱི་མ་ལ་དེ་ནི་མི་སློབ་པའི་ཟུང་འཇུག་མངོན་དུ་བྱས་པ་རེད། ཚེ་འདི་ལ་ཁོ་ཟུང་འཇུག་གོ་འཕང་བརྙེས་པ་དེ་བློས་གཏོང་བའི་བཟོ་འདྲ་བོ་ཆགས་པ་རེད། དེ་རྗེས་འཇུག་གི་གདུལ་བྱའི་རིགས་དེ་དམིགས་རྟེན་ལ་དགོངས་ནས་ཨ་ནི་ཚེ་འདི་ལ་ཁོ་རང་མི་སློབ་པའི་ཟུང་འཇུག་མངོན་དུ་བྱས་པ་དེ་ཟུང་འཇུག་མངོན་དུ་བྱས་ཡ་དེ་ཁོ་རྗེ་རིན་པོ་ཆེ་གི་དཔེ་བློས་གཏོང་བའི་བཟོ་འདྲ་བོ་ཅིག་ཆགས་པ་རེད་ཅེས་འདི་ནས་གསུངས་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ག་རེ་ཟེར་དགོས་རེད་ད། ད་གིན་རྟེན་འབྲེལ་རྗེས་སུ་རབ་ཏུ་ཞུགས་རེད་དེ་ཟེར་ནས་རབ་ཏུ་ཞུགས་ནས་སོ་སོ་གི་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ད་ག་ཟེ་གི་དཔེ་རྗེས་འཇུག་གི་གདུལ་བྱའི་དམིགས་རྟེན་ལ་དགོངས་ནས་དེ་འདྲའི་ཆགས་པ། དེ་འདྲ་ཡིན་ཙང་ང་ཚོ་ད་ཅིག་དངོས་གནས་དེ་དངོས་པོའི་གནས་ཚུལ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཁོ་ཆོས་བརྒྱུད་ཚང་མའི་གི་ནང་ནས་དཔེ་ག་རེ་ཟེར་དགོས་རེད། དཔེ་དགེ་ལྡན་པའི་གི་ག་རེ་ང་ཚོ་ད་རབ་བྱུང་དུ་སོང་གི་རྟགས་གཞན་པ་ཕར་བཞག་ཞུ་དཔེ་རྟགས་ཆ་ལུགས་འདྲ་བོ་ཅིག་ཡིན་ན་ཡང་ཏོག་ཙམ་ཅིག་ཁོ་མ་འདྲ་བ་གཙང་མ། རེད་བ། དེའི་དམིགས་རྟེན་འདྲ་པོ་དེ་དེ་རིང་སང་ཉིན་པ་དེ་དངོས་གནས་ལྷག་འདུག་བ། མི་ཟེར་གི་འདུག་བ། དེ་རྙིང་མ་དང་དེ་ཚོ་གི་དངོས་གནས་ཅིག་རབ་བྱུང་གི་དུས་ནས་སྐུ་ཡི་ཆ་བྱད་བྱེད་ལུགས་དེ་ཚོ་གང་དགེ་ལུགས་པ་ལ་དཔེ་ལྟ་དགོས་རེད། དེ་འདྲ་སོང་དེ་དངོས་གནས་རེད་འདུག་བ། ཁོ་ལྟ་བའི་དུས་རབས་ཇི་ལྟར་འདྲ་པོ་ཅིག་ནས་གཙང་མ་དེ་འདྲས་དངོས་གནས་ད་དེ་འདྲས་ཡིན་ས་རེད། དམིགས་རྟེན་འདྲ་པོ་དེ་ད་ལྟ་བར་དུ་ཡོད་ཁོ་འཇུས་བསྡད་པ་རེད་བ། རྟེན་འབྲེལ་རྗེས་སུ་རབ་ཏུ་ཞུགས་ཀྱི་དེས། དེ་ནས་རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་ཞེས་གསུངས། ད་རྗེ་རིན་པོ་ཆེས་ཁེངས་སྐྱུང་བའི་ཚུལ་རེད། མ་གཏོགས་དེ་ནི་རྟོགས་བརྗོད་མདུན་ལེགས་མ་ནང་ལ་གསུངས་པ་དེ་དངོས་གནས་རེད། མཛོད་ལས་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རིས་དབང་དུ་རགས་པ་རེ། ཚུལ་མ་མ་ཤེས་སྐུ་ལ་ཤིན་ཏུ་སྦྱོངས། ཨ་ནི་ཚུལ་འདི་གསུངས་ནས་འདི་མ་ལས་ཞེས་ད་བཀའ་བརྒྱུད་ཆེ་བོ་རྗེ་བཙུན་ཆེན་པོས་དེ་གསུངས་ཡང་དེ་པས། རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་བ་མ་རེད། ད་འདི་ཁོ་ང་ཚོ་ག་རེ་ཟེར་དགོས་རེད། ཁེངས་སྐྱུང་བའི་རྣམ་པའི་གི་འགྱུར་བ་མི་སྨྲ་བ་ཅིག་བྱས་ཡོད། འགྱུར་བ་ཨོ་ཟིག་བྱས་ཡོད་ཟེར་ནས་ཞུས་པའི་དོན་རེད། ད་རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་ཞེས། ད་དེ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ད་ལྟ་ང་ཚོ་དེ་ཟེར་གོ་རེད་ད། སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་ནས་རབ་ཏུ་བྱུང་། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་ཞེས་ཟེར་དུས་སྐབས་ལ་ཐོས་བསམ་སློབ་གཉེར་བྱས་དང་པོ། ཐོས་བསམ་སློབ་གཉེར་བྱས་ཚར་བའི་རྗེས་ལ་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཟེར་དུས་ཙ་ནས་དེ་ནི་སྒོམ་པས་ཉམས་སུ་བླངས་པའི་རྣལ་འབྱོར་ལ་བརྩོན་པ་ཡིན། ཐ་མ་དེ་ལ་སྒོམ་བྱུང་གི་ཉམས་རྟོགས་མངོན་དུ་བྱེད་པའི་ཐབས་ལ་སྒོམ་ཉམས་ལེན་བྱེད་པའི་གི་དེ་ནི་དོན་དག་སྟོན་གྱི་འདུག་བ་དེ། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་དག་སྐད་ཟེར་ཏེ། དྲང་སྲོང་ཆེན་པོ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མཚན་གྱི་རྣམ་གྲངས་ཤིག་རེད། ངས་ཁ་སང་དུ་བ་ཅིག་ཅིག་ཞུ་རྒྱུ་བྱུང་བ། དྲང་སྲོང་ཆེན་པོ་དེ་ལ་དེ་དག་གོས་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་དེ་བདུན་ཅུ་དེ་རུ་ཟེར་བྱས་ཡོད་རེད། དེ་ནང་ནས་དྲང་སྲོང་ཆེན་པོ་ཟེར་ཡ་དེ་སངས་རྒྱས་ཀྱི་མཚན་གཅིག་རེད་བ། འོང་དེ་རེད། པའི་ཐུགས་དྲང་སྲོང་ཞེས་པའི་དོན་དག་དེ་ཐུགས་དྲང་པོ་ལ་བཞག་ངེས། ཐུགས་པའི་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ཐུགས་སྐྱོ་ནས། དེ་ནི་བྱ་བ་མ་ཡིན་པ་ལ་འཇུས་པ་དང་དེ་འདྲ་མི་བྱེད་ངེས། ཐུགས་ཁོ་རང་སེམས་དྲང་པོའི་ངང་ལ་གནས་ངེས། ད་དེ་ཅིག་སེམས་དྲང་པོའི་ངང་ལ་གནས་ངེས། སེམས་དྲང་པོའི་ཐོག་ནས་སྲུང་ངེས། དེ་འདྲ་ཅིག་ལ་ད་དྲང་སྲོང་། དྲང་སྲོང་ཆེན་པོ་ཟེར་དུས་ཙ་ནས་ད་སངས་རྒྱས་ལ་གོ་ཡ། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གྱིས། རེད་བ། ད་རྒྱལ་བའི་བསྟན་པའི་རྗེས་སུ་རབ་ཏུ་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཡང་དེ་ནི་འགྱུར་བ་མི་སྨྲ་བ་ཞིག་བྱས། གསུངས་པའི་དོན་དེ་ཐོས་པ་ཙམ་མ་ཡིན་པ། ཐོས་དོན་སྒྲུབ་ལ་སྦྱར་ནས་རང་རྒྱུད་ལ་དཔེ་སྐྱེས་པའི་ཐབས་ལ་སྒོམ་ཉམས་ལེན་བྱེད་མཁན་གྱི་ད་དགེ་སློང་ཞིག་གིས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ད་རྗེས་དྲན་དང་གུས་པ་བྱེད་སྟངས་འདྲ་བ་དེ་དེ་འདྲས་ཅིག་ཡིན་གསུངས་པ་རེད། ད་དེ་མཇུག་སྡོམ་རེད་བ། ཐ་མ་རྟེན་འབྲེལ་བསྟོད་པའི་མཇུག་སྡོམ་དེ་འདི་རེད། ད་འདི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་ཡ་དེ་ད་འདི་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཡ་གི་གོ་བ་དེ་རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་ཞེས་ཟེར་ཡ་དེ་ནང་འདུག་རེད་བ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་ཡ་དེ་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ཟེར་ཡ་དེ་ནང་འདུག་རེད་བ། ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ་བ་འདི་དེ་གི་ཤུགས་ལ་བསྟན་པའི་བཟོ་འདྲ་བོ་ཅིག་བྱས་ན་འགྲིག་ས་རེད་བ། རྒྱལ་བའི་གསུང་ལ་འགྱུར་བ་མི་སྨྲ་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གོས། དེ་རེད་ཤག་ད་རྩོམ་པ་མཐར་ཕྱིན་པའི་ཚུལ་དེ་རེད། འདི་མན་ཆད་ལ། ད་རྩོམ་པ་མཐར་ཕྱིན་པའི་ཚུལ་དེ་ག་འདྲ་རེད་པས་ཟེར་ན། རེད། རྩོམ་པ་མཐར་ཕྱིན་པའི་ཚུལ་དེ་རེད། ད་འདི་མན་ཆད། ད་རྩོམ་པ་མཐར་ཕྱིན་པའི་ཚུལ་དེ་ལ། སྟོན་པ་བླ་ན་མེད་པའི་སྟོན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པར་འཛིན་པའི་རྒྱུར་བསྔོ་ཟེར་ཡ་ཞིག་འདུག་བ། འོ་ད་དེ་རྩོམ་པ་མཐར་ཕྱིན་པའི་གི་ཚུལ་དང་པོ་དེ་རེད། སྟོན་པ་བླ་ན་མེད་པའི་སྟོན་པ་དང་། ད་ཁོ་སྟོན་པ་བླ་ན་མེད་པའི་སྟོན་པ་ཟེར་དུས་སྟོན་པ་བླ་ན་མེད་པ་ཟེར་དུས་ཙ་ནི། སྟོན་པ་ཟེར་དུས་སྐབས་སུ་ང་ཚོ་ལྕགས་རེད་བ། ལྕགས་སྟོན་པ་པོ། སྟོན་པ་དེ་པས་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་གྱི་དེ་ནི་སྟོན་པ་བླ་ན་མེད་པ་ཅིག་རང་ཉིད་ཀྱི་ད་ལྕགས་དང་མགོན་དང་དཔུང་གཉེན་ཡོང་ཡག་གི་སྟོན་པ་བསྟེན་ཡང་། སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་གྱི། དཔེར་ན་ང་ཚོ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་བྱས་ནས་རང་འཇིགས་པ་ལས་གྲོལ་བ། གཞན་འཇིགས་པ་ལས་སྐྱོབ་པའི་ཐབས་ལ་མཁས་པ། སྐུ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་མཁན་གྱི་པའི་སྟོན་པ་པའི་སྤྱན་ཀུན་གཟིགས་ཡོན་ཏན་ཀུན་ལྡན་གྱི་སྟོན་པ་ཡིན་ཙང་། སྟོན་པ་བླ་ན་མེད་པ། དེ་ལྟ་བུའི་སྟོན་པ་བླ་ན་མེད་པ་དེ་གི་སྟོན་པ། དེ་གི་མ་སྟོན་བྱང་ཆུབ་ཀྱི་ལུས་རྟོགས་ཀྱི་བསྟན་པ་སྙིང་པོ་དེ་ལ་སྟོན་པ་རེད་བ། སྟོན་པ་བླ་ན་མེད་པའི་སྟོན་པ་དེ་དང་། དེ་འདྲའི་གི་ལུས་རྟོགས་ཀྱི་བསྟན་པ་དེ་དང་མཇལ་བ་དེ་ཁོ་ད་བླ་མའི་དྲིན་ཡིན་ཟེར། རང་གི་བླ་མ། དཔེར་ན་ད་རྗེ་བཙུན་རེད་མདའ་བ་ཆེན་པོ་དང་། དེ་ནི་ད་ག་ནང་བཞིན་བླ་མ་དབུ་མ་པ་ལ་སོགས་པ། དེ་ནི་ག་སོ་ང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ལ་སོགས་པ་གཙོ་བོ་བླ་མ་དེ་དག་གི་དྲིན་ཡིན། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ་ཟེར། ད་རང་ཉིད་ཀྱི་ག་རེ་ཟེར་དགོས་རེད། ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཨ་ནི་བསྟན་པའི་ཐོག་ནས། ཨ་ནི་སངས་རྒྱས་རྗེས་སུ་དྲན་པ་དང་སངས་རྒྱས་ལ་ཡང་བསྟོད་པ་དང་རེད་བ། སངས་རྒྱས་ཀྱི་དེ་ནི་ཡོན་ཏན་བརྗོད་པའི་ཐོག་ནས་སངས་རྒྱས་ལ་བསྟོད་པ་མཛད་པའི་རྟེན་འབྲེལ་བསྟོད་པ་ཟེར་ཡག་གི་བསྟོད་པ་མཛད་པ་དེ་གི་དགེ་བའི་རྩ་བ་འདི། དགེ་བའི་རྩ་བ་འདི། བྱས་ཙང་འཇིག་རྟེན་འདི་ལ་ཐོག་ལ་ཡོད་དེ་ངེས་ཀྱི་འགྲོ་བ་མ་ལུས་པ་བཤེས་གཉེན་དམ་པའི་གི་གཉེན་བཞིན་དུ་རྗེས་སུ་འཛིན་པའི་རྒྱུར་བསྔོ་བ་བྱེད་ཀྱི་ཡིན་ཟེར། ད་དེ་གསུང་དགོས་ས་ར། རྗེ་རིན་པོ་ཆེ་གིས་དགེ་བ་འདི་ཡང་འགྲོ་བ་མ་ལུས་པ།